ཆུང་ལགས། དགུན་ཁའི་ཞོགས་པ་འདིར་ཁྱོད་གང་ལ་འགྲོ་བཞིན་ཡོད། སྤང་རྩྭ་སེ་སེར་གྱི་དཀྱིལ་དབུས་སུ། སད་སྔ་བའི་བྱིའུ་ཆུང་དེ་ཁྱོད་རང་ཨེ་ཡིན། ཁྱོད་ཀྱིས་སུ་ཞིག་གི་མངགས་བཅོལ་གང་ཞིག་ཁྱེར་ནས། སྤང་ཐང་འདིར་ཁེར་རྐྱང་གིས་སྤྲོ་སྐྱིད་ཅི་ཞིག་འཚོལ་གྱིན་ཡོད། བུ་ཆུང་། ད་ནི་དགུན་ཁ་ཐོན་བྱུང་། སྟོན་མཇུག་གིས་བསྐྱུར་བའི་ཡུལ་གྱར་གྱི་རླུང་བུ་འདི། དབྱངས་མེད་པའི་དུས་ཚིགས་འདིས། ཁྱོད་དང་འུ་གཉིས་ཁོ་ནར་བཞག་པའི་གནས་ཚང་ག་ལ་ཡིན། རླུང་བས་ཁོང་གསེང་ཉུལ་བའི་རི་བྱིའུ་དེ་དག་དང་། སྒོ་ཁྱིའི་ཟུག་སྐད་ཁྲོད་རྒྱང་དུ་འཐེན་པའི། ཁྱོད་ཀྱི་ངལ་དུབ་མེད་པའི་རྒྱབ་གཟུགས་ཆུང་ཆུང་དེ། འུ་ཅག་གི་སྤང་ཐང་འདིའི་མདང་དགོང་རྨིས་མ་ཚར་བའི་རྨི་ལམ་གྱི་ཁ་དོག་ཨེ་རེད། བུ་ཆུང་། རླུང་བུའི་རྒྱུ་ཕྱོགས་དེ་ནི་ཁྱོའི་འཛུམ་མདངས་ཀྱི་ཁ་ཕྱོགས་ཡིན། ད་ལོའི་ཕ་ཡུལ་ལ་ཁ་བ་མེད་ནའང་། ཁྱོད་ཀྱི་རྒྱབ་ཏུ་གཡའ་དག་པའི་སེམས་པ་ཞིག་ཡོད། དེ་ནི་མེས་པོས་ང་དང་ཁྱོད་ལ་བཞག་པའི་བསྐལ་བའི་གངས་རི་དཀར་པོ་དེ་རེད། བུ་ཆུང་། ཞོགས་པ་འདིར་གནའ་སྔ་མོ་ཟེར་བའི་བྱིས་སྒྲུང་དེ་ངས་ཁྱོད་ལ་འཆད་འདོད་མེད། ཁྱོད་ཀྱི་འུར་ཆུ་སྣེ་མོར་རྫི་གཞས་ཆུང་ཆུང་ཞིག་འཁོར་དུས། བར་སྣང་གི་སྤྲིན་དཀར་ཁྲོད་འཚོ་བའི་རྒོད་པོ་དག་གིས། ཁྱོད་ལ་སྙིང་ཉེ་བའི་ཕྱོགས་འགྱུར་ངོམ་སྲིད། དེ་དུས་ཁྱོད་ལ་ལུ་གུ་ཡོད་ལ་གཏམ་རྒྱུད་ཡོད། ད་དུང་སང་ལོའི་ཕ་གཞིས་འདིར་གཡུ་སྦྲང་ཞིག་གིས་འཁྱེར་བའི་མེ་ཏོག་གི་རྩེད་ཆས་ཤིག་ཀྱང་ཡོད། བུ་ཆུང་། ཞོགས་པ་འདིར་དཔྱིད་ཀ་ལྟ་བུའི་ཨ་མའི་པགས་རྩག་གྱོན་ཏེ། ཁྱོད་དྲོད་འཇམ་ངང་དགུན་ལྗོངས་གང་ཞིག་ལ་འགྲོ་བཞིན་ཡོད། གཏམ་རྒྱུད་མང་པོའི་འུ་ཅག་གི་སྤང་ཐང་འདིར། ཁ་ཆར་བུ་ཡུག་ཇི་ལྟར་འཚུབ་པ་ཁྱོད་ཀྱིས་རྟོགས་མི་སྲིད། ཁྱོད་ལ་ཨ་ཕའི་འུར་ཆ་ཡོད་པས་སྒང་གཞུང་འདིར་མཚན་མོ་སླེབས་པར་ཅི་ལ་སྐྲག། ཁོད་ཡངས་པའི་རྫི་གཞས་ཤིག་ལོངས་དང་། རི་སྡེ་འདིའི་ཉིན་ཞག་དག་ནི་ཁྱོད་དང་འུར་རྡོ་འཕུར་སྐྱོད་བྱེད་ས་ཡིན། ཁྱོད་དང་དུས་ཚིགས་ཀྱི་བློ་སྤོབས་བདའ་ས་ཡིན། བུ་ཆུང་། རི་སྒང་དུ་ལུག་ཁྱུའི་ཉི་ཟེར་འཐུ་དུས། ད་ལོའི་དགུན་ལྗོངས་འདི་ཅི་འདྲའི་དབུལ་ཞིང་། བྱིའུ་ཆུང་དག་གི་གྲེ་འགྱུར་དེ་རླུང་བུ་གང་ཞིག་གིས་ཁྱེར་བ། རྫི་བོ་སུ་ཞིག་གིས་ཀྱང་ཁྱོད་ལ་ལབ་གླེང་བྱེད་མི་སྲིད། ཁ་བ་མེད་པའི་རི་སྒང་འདིར་དཔྱིད་ཀ་དེ་ཅི་འདྲའི་རྒྱང་རིང་བའང་ཁྱོད་ཀྱིས་ག་ལ་ཤེས། བུ་ཆུང་། ཉི་འོད་འོག་གི་ཚ་བོ་ཆུང་ཆུང་། ལུག་ཁྱུ་སྤང་རྩྭ་སྙེག་པའི་རི་གཤམ་དུ། ཁྱོད་ལ་རང་ཁྱིམ་ལྟ་བུའི་རྩེད་ར་ཆུང་ཆུང་ཞིག་ཡོད། དེ་ནི་ཁྱོད་རང་བདེ་ཐང་གིས་འཚོ་བའི་འཇིག་རྟེན་དེ་ཡིན་ལ། ད་དུང་མེ་ཏོག་ལྟ་བུའི་བློ་ཁོག་དང་། སྲོད་ཀྱི་དུས་སུ་ཡུལ་ལ་ལོག་ཁར་ཕྱི་མིག་གིས་ཡང་ཡང་འཚོལ་འདོད་པའི་སེམས་འཛིན་གྱི་གཡང་ཁྱིམ་ཆུང་ཆུང་དེའང་ཡིན། བུ་ཆུང་། རྨི་ལམ་མང་བའི་སྤང་ཐང་འདིར། ང་རང་ནར་སོན་མེད་པའི་རྩེད་ར་ཆུང་ཆུང་དེ་ཡིན་ན་ཅི་མ་རུང་། བུ་ཆུང་། ཁྱོད་ཀྱི་སྐར་ཆུང་ལྟ་བུའི་མིག་ཟུང་ལས། ང་ལ་འོད་ཀྱི་ཁྲུས་གསོལ་ཐེངས་ཤིག་བྱས་སོང་། ད་ནི་ངས་ཀྱང་རི་བོ་འདིའི་པང་དུ། ཁྱོད་དང་ལྷན་དུ་ཡིད་ཚིམ་པའི་རྫི་གཞས་ཤིག་གཏོང་འདོད། གངས་རི་དང་སྤྲིན་དཀར་གྱི་ཁྲོད་དུ། ཨ་མ་དང་དབྱར་ཁའི་པང་དུ། བུ་ཆུང་། ཞོགས་པ་འདིར་ཁྱོད་ཡོད་པས། ང་ནི་ཅི་འདྲའི་དུངས་པ་ལའང་།